བདེ་ལེགས། ལེགས་བཤད་ལྗོན་དབང་ངག་ཐོག་ནས་སྐྱོར་རྒྱུ། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐོན་མིའི་ལེགས་བཤད་སུམ་ཅུ་པའི། སྙིང་པོར་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་སིལ་བུ་རུ། བྱེད་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30ཡིན། ག་ང་ད་ན་བ་མ་འ། ལ་ལ་ས་རྣམས་རྗེས་འཇུག་བཅུ། ད་དང་ས་གཉིས་ཡང་འཇུག་སྟེ། ད་གཉིས་ན་ར་ལ་གསུམ་དང་། ས་གཉིས་ག་ང་བ་མ་ཐོབ། ག་དང་བ་མ་འ་སྔོན་འཇུག་གོ་ངོ་དོ་ནོ་བོ་མོ་འོ། འོ་ལོ་སོ་དོ་སླར་བསྡུས་ཏེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། དྲག་ཡོད་ཏོ་དང་མཐའ་མེད་འོ། བྱེད་རྣམས་མིང་མཐའི་རྗེས་ལྡན་སྦྱར། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་པ་དྲག་མཐར་དུ། ང་དང་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ཇི་གི་གི་ཡི་ཡིག་ལྔ་པོ། རྣམ་དབྱེ་དྲུག་པ་བྱེད་སྒྲ་དང་། དེ་རྣམས་ས་སྡེ་15ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་པ་ས་གི་ག་ང་གི། ཨ་དང་མཐའ་མེད་ཡི་དང་ཡི། ཀྱ་ཡ་འང་གསུམ་རྒྱུན་འཇུག་སྟེ། ག་དང་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། ཏི་ཏེ་ཏེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར་ཏེ། ད་དེ་ག་ང་བ་མ་འ། མཐའ་མེད་རྣམས་ལ་ས་སྡེ་ཐོབ། ག་ངམ་ད་ནམ་བ་མ་འམ། ངམ་ལམ་ས་རྣམས་འབྱེད་སྡུད་དེ། སྦྱོར་ཚུལ་སླར་བསྡུ་སྐབས་དང་མཚུངས། ར་རུ་ཡི་ཡི་འང་ཡང་རྣམས། རྐང་པ་མི་གོང་གོང་བའི་ཁེ། འོ་འུ་འམ་གྱི་གོང་དུས་ཚེག་མེད་དང་ཡོད་པའང་དེ་བཞིན་ཡིན། ནས་ལས་འབྱུང་ཁུངས་གར་འདུས་ཏེ། འབྱུང་ཁུངས་སྔོན་ལ་གང་སྦྱར་འཐུས། རིགས་མཐུན་གར་ནི་མི་མཐུན་ལས། འདུས་ལ་ནས་སྒྲ་ཁོ་ན་འཇུག་ཀེ་དང་ཀ་ཡི་འབོད་སྒྲ་སྟེ། ཕལ་ཆེར་མིང་གི་ཐོག་མར་སྦྱོར། ནི་ནི་གར་དང་བསྣན་པའི་སྒྲ། དང་ནི་གདུལ་བྱའི་རྒྱུ་མཚན་དང་། ཚེ་སྐབས་དང་པོ་ལྔ་ལ་འཇུག་མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་དེ་མ་ཐག་པ་དང་། རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཅི་ཞིག་སུ་གང་ཅི་སྒྲ་སྟེ། ཞིག་སྟེ་ལས་དང་ཅི་ལ་ཅི། ཉི་སི་ལྟར་བཞིན་སྐེ་ལ་ཇི། སུ་ནི་གང་སང་གང་གི་ལོས། ན་རོ་ཡོད་མེད་པ་བ་མ། དག་པའི་སྒྲ་སྟེ་ག་དང་ན། བ་མ་ས་དང་དྲག་མཐར་པ། ང་འ་ར་ལ་མཐའ་མེད་ལ། དག་སྒྲ་ཡ་འགྱུར་བ་དང་ནི། ཆ་ལ་པ་གཉིས་སྦྱར་བ་ལེགས། མིང་མཐའི་པ་བའང་ཕལ་ཆེར་འདྲ། མ་ནིང་ངེས་མེད་སྐབས་དང་སྦྱར། མ་མིན་མིན་མེད་དག་སྒྲ་སྟེ། མ་མིན་ཐོག་མ་མིན་མེད་འཇུག་མ་ནི་བར་གྱི་སིལ་བྱེད་ལའང་། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞིག་ག་དང་བ་དང་ད་དྲག་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག་ས་མཐར་དམིགས་བསལ་ཞེས་མ་གཏོགས། ཤིང་ཅེས་ཤེའོ་ཤེ་ན་ཐོབ། འོན་ཀྱང་ཁ་ཅིག་ལན་ཅིག་སོགས། མིང་གི་ཆ་དང་མ་ནོར་གཅེས། རྐང་པ་ཕུད་ལ་འ་དག་དགོས། གུ་གེ་རྩེ་ཏོག་ཅན་ལ་སྤང་། བླུགས་པའི་དོན་སྣང་མིང་ཙམ་དང་། དོན་འབྲིང་བྱེད་དང་དོན་ཉུང་རྫོགས། ཚིགས་བཅད་ག་མཐར་ཆིག་ཞེས་བྱ། རྫོགས་ཚིག་མཐའ་ཅན་བླུགས་པ་དང་། ཚིགས་བཅད་རྐང་མཐར་ཉིས་ཞེས་ཐོབ། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་ཡི་མཚམས་སུ་བཞི་ཞེས་དགོས། ང་ཡི་མ་གཏོགས་ཡིག་ཤེས་བར། ཚིག་མེད་དེ་སོགས་ཞིབ་ཏུ་འོས། ཚིག་གི་ལོ་མས་མ་སྤྲིངས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེའི་དཔལ། ཐུགས་རྗེ་གནང་།